ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་6་པའི་ཚེས་17་ཉིན་ཡ་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ཡ་ད་རྙོག་དྲ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་བདུན་པ་དེ་གཅིག་གསན་ན། དེ་བཞིན་ད་ལྟའི་ཆར་ཡ་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ཡ་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་ཡ་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་ལ་ཡ་ད་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་ད་དེ་རིང་བར་དུ་ཡ་ད་ཉི་མ་ལྔ་འདྲ་བོ་ཞིག་གང་ལྟར་ཅིག་འགྲོ་ཡོད། དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ཉི་མ་ལྔ་པ་ནང་ལ་ད་ཁོ་གཉིས་ཕན་ཚུན་གཉིས་བར་ལ་ཨ་ནི་མུ་མཐུད་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་གི་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་སང་ད་དེ་དཔེར་ན་དེ་རིང་ད་ལྟ་ཚེས་17་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་མུ་མཐུད་ད་ལྟ་ཁ་གསལ་དེ་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་འདྲ། ཨ་ནི་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་དམག་སྒར་གལ་ཆེ་བོ། ཨ་ནི་མཚོན་ཆ་བཞག་ས་དེར་ད་ཅིག་མཛོད་ཁང་གལ་ཆེ་བོ་རེད། ད་དེ་ཚོ་གང་ལྟར་མུ་མཐུད་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད། ཨ་ནི་མུ་མཐུད་གཏོར་སྐྱོན་བཏང་ཙམ་མ་ཡིན་པར་ད་དེ་རིང་དོན་དག་ཁ་གསལ་དེ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཡང་འགོ་ནས་ད་ཅིག་ཨི་རན་གྱི་དམག་དཔོན་གལ་ཆེ་བོ་ཅིག་ཨ་ནི་བསད་ཚར་བའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་དཔེར་ན་དེ་ད་ལྟ་དམག་དཔོན་དེ་གི་མིང་ལ་ཨ་ལི་ཤ་མ་ནི་ལབ་དེ་འདྲའི་གང་ལྟར་བས་དམག་དཔོན་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་དམག་དཔོན་དེ་འདྲ་ཆ་མཚོན་པ་ན་ད་དེང་སང་ཉེ་ཆར་རང་ད་ཨི་རན་ངོས་ནས་ད་ཅིག་གསར་དུ་བདམས་རྒྱུ་དེར་དམག་དཔོན་ཆགས་ཡོད་བ། ག་རེ་ཟེར་ན་ད་དེང་སང་ཉེ་ཆར་རང་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་གསུམ་ཙམ་བསད་ཚར་ཡིན་པ་རོ། དེར་སོང་ད་ཁོང་ཚོ་ཚབ་ལ་ཨ་ནི་དེ་གི་དམག་དཔོན་དེ་བདམས་འདུག་བ། ད་དོ་དོ་བྱས་ན་གང་ད་ལྟ་དམག་གི་དུས་ཚོད་སྐབས་སུ་བདམས་རྒྱུ་དེ་རེད། གང་ལྟར་བས་དམག་དཔོན་གལ་ཆེ་བོ། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རན་གྱི་ཆེད་དཔོན་ཨ་ཡེ་ཏོ་ལ་ཁ་མེ་ནི་ལ་གང་ལྟར་བས་ད་ཅིག་ལམ་སྟོན་བྱེད་མཁན་དེ་རེད། གང་ལྟར་བས་ད་མི་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད། ད་དེ་ད་ལྟ་མི་ཡམ་དེ་གང་ལྟར་དམག་དཔོན་དེ་ད་དེ་རིང་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཡང་བསད་ཚར་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་དེ་ད་ལྟ་བསད་ས་ད་ལྟ་དེ་ག་ཟེར་དེ་ཨི་རན་གྱི་རྒྱལ་ས་ཏེ་རན་གྱི་ནང་ལ་ཨ་ནི་བསད་ཚར་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་དེང་གི་ཨ་ནི་ཁོ་བསད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དཔེར་ན་ག་ཟེར་དེ་ཨི་ཟི་རལ་གྱི་གཏོར་སྐྱོན་ཚོ་ཞེད་སྣང་ཚ་དང་མ་ཚ། ད་ལྟ་ཨི་རན་དེར་ད་ཅིག་གཞུང་གི་གསར་ཁང་རོ། ད་གཞུང་གི་གསར་ཁང་དེ་ཚོ་ག་ལ་ད་ཅིག་གསར་ཁང་ཡོད་ས་ཡི་གང་ས་ཆ་རོ། ད་དེ་ཚོ་གང་ལྟར་བས་གཏོར་སྐྱོན་ཤུགས་ཆེ་བོ་བཏང་འདུག་བ། ད་དེ་དཔེར་ན་ད་གསར་འགོད་པ་ཚོ་བས་ད་ཅིག་གནས་ཚུལ་ཤེས་ཡོད་སྐབས་དེ་འདྲ་དུས་ཚོད་སྐབས་སུ་བས་གཏོར་སྐྱོན་བཏང་འདུག་བ། གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེའི་གཏོར་སྐྱོན་ནང་ལ་ད་ཨི་རན་གཞུང་གི་དེར་ད་ཅིག་གསར་ཁང་གི་ཨ་ནི་གསར་འགོད་པ་གསུམ་ཙམ་ཅིག་བསད་ཚར་ཡོད། དེ་རེད། གང་ལྟར་བས་གནས་ཚུལ་ཞིག་དེ་ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་གྱི་དེ་ད་ཅིག་མཁའ་དམག་གི་གནམ་གྲུ་གཉིས་ཟེར་ཁ་ལོ་ད་ཅིག་ཨི་ཟི་རལ་གྱིས་གཏོར་ཡོད། དེ་རེད། གང་ལྟར་བས་གནས་ཚུལ་དེ་ནི་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་དེ་འདྲའི་གང་ལྟར་གནམ་གྲུ་གཉིས་ཅིག་གཏོར་བའི་བརྙན་ཐུང་ཁོ་རང་ཡང་ད་ཨི་ཟི་རལ་གྱི་དམག་མིས་བསྟན་གྱི་འདུག་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་ཞིག་བཏང་ཡ་མ་གང་ལྟར་ཕར་ད་ཅིག་ཡ་ལན་ཞིག་སྤྲད་རུ་ད་དེ་ག་ལ་གང་འཚམ་ཞེད་སྣང་ཚོ་ག་ལ་གང་འཚམ་ད་ཅིག་གང་ལྟར་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཆགས། ད་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ད་ཨི་རན་ནང་ལ་ད་ཅིག་མི་ཤི་རྨས་ཀྱི་གྲངས་ཚད་ཅིག་འདུག་ད་དེ་ཡང་གང་ལྟར་ཉི་མ་ཉི་མ་ལ་གང་ལྟར་འཕར་ཡས་དེ་འདྲའི་གང་ལྟར་བའི་གནས་སྟངས་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་དེར་གཏོར་སྐྱོན་བཏང་ནང་ལྟར་གྱི་ཨ་ནི་ཨི་རན་གྱི་ངོས་ནས་ཚུར་ད་ཨི་ཟི་རལ་དེ་འདྲ་གཏོར་སྐྱོན་ཞིག་བཏང་གི་འདུག་བ། ད་དེ་ཡང་ད་ཁ་སང་ཚེས་4་དང་དེ་རིང་ཚེས་5་ནང་ལ་ད་ཨི་རན་གྱི་ངོས་ནས་མུ་མཐུད་ད་ཅིག་ཨི་ཟི་རལ་གྱི་གྲོང་ཁྱེར་ཏེལ་ཨ་བིབ། གྲོང་ཁྱེར་ཧའི་ཧྥ། ཨ་ནི་དེ་གི་མཉམ་དུ་ཨི་ཟི་རལ་གྱི་རྒྱལ་ས་ཇུ་རུ་སེམ་སོགས་ལ་མུ་མཐུད་གཏོར་སྐྱོན་བཏང་ཡོད་འདུག་ཨ་ནི་མུ་མཐུད་གཏོར་སྐྱོན་བཏང་ཙམ་མ་ཡིན་པར་ད་ཨི་རན་གྱི་ད་ཅིག་གསར་བརྗེ་དམག་མི་ལས་ཁུངས་ངོས་ནས་ལབ་ཡ་བྱས་ན་ད་དེ་རིང་དུ་ད་ཨི་རན་གྱི་ངོས་ནས་ཨི་ཟི་རལ་གྱི་དེར་ད་ཅིག་གསང་བའི་ལས་ཁུངས་གལ་ཆེ་བའི་ཁ་ཚ་ཨི་ཟི་རལ་གྱི་དེར་ད་ཅིག་གསང་བའི་ཚོགས་པ་གལ་ཆེ་མོ་སཱད་ཀྱི་ལས་ཁུངས་ལ་གཏོར་སྐྱོན་བཏང་ལབ་ཡོད་འདུག་བ། དཔེར་ན་མོ་སཱད་འདྲ་བོ་དེ་ཆ་བཞག་ན་ད་ཨི་ཟི་རལ་གྱི་དེར་ད་ཅིག་ཕྱི་རྒྱལ་ཁབ་ལ་ད་ཅིག་ཕར་གསང་ཉུལ་བྱེད་མཁན་ཡང་མིན་ཕྱི་རྒྱལ་ཁབ་ལ་དེ་འདྲ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་ཐེ་བྱུས་བྱེད་མཁན་དེ་འདྲ་གང་ལྟར་གསང་བའི་ཚོགས་པ་ཆགས་ཀྱི་རེད་བ། ད་དེ་ཡང་དཔེར་ན་ད་ལན་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་ཞིག་བཏང་སོང་ར། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་ད་གཏོར་སྐྱོན་ཞིག་ནང་ལ་ཨི་རན་དེར་ད་ཅིག་མཐོ་རིམ་གྱི་དམག་དཔོན། མཐོ་རིམ་གྱི་ཚན་རིག་ཨ་ནི་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་མང་པོ་ཞེ་པོ་ཅིག་བསད་ཡིན་པ་འགྲོ། ད་དེ་ཚོ་བསད་སྒང་ལ་ཨ་ནི་ཨི་ཟི་རལ་གྱི་གསང་བའི་ལས་ཁུངས་མོ་སཱད་ངོས་ནས་ལས་ཀ་ཞེ་པོ་བྱས་ལ། ད་དུང་བཤད་ན་མོ་སཱད་ཀྱི་དེར་ད་ཅིག་གསང་ཉུལ་བ་གལ་ཆེ་མང་པོ་ཞེ་པོ་ཅིག་ཨི་རན་ནང་ལ་འདུག་བ་རོ། དེ་འདྲ་སོང་ཙང་ཨ་ནི་ཁོང་ཚོས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་འཆར་གཞི་དང་དེ་འདྲའི་གང་ལྟར་གནས་ག་གྲ་སྒྲིག་ཞིག་ལ་བརྟེན་བྱས་ཨ་ནི་ད་ལན་བསད་ཡིན་རོ། ད་དེ་བསད་པ་ནང་ད་དེ་གང་ལྟར་དེ་ཁ་ལོ་དེ་གསང་བའི་ཚོགས་པ་ཞེད་སྣང་ཚ་བོ་དེ་ལས་ཁུངས་དེ་ལ་དེ་རིང་དེ་ད་ཨི་རན་གྱི་གཏོར་སྐྱོན་ཞིག་བཏང་ཡིན་ལབ་དེ་འདྲ་གང་ལྟར་བས་གསལ་བསྒྲགས་བྱས། ཨ་ནི་ད་དེ་དེ་ད་ལས་ཁུངས་དེ་ལ་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་ཟི་རལ་གྱི་དེ་ད་ཅིག་ཁ་ལོ་གང་ལྟར་དམག་མི་གི་ལས་ཁུངས་གལ་ཆེ་བོ་ཚོ་ལ་ད་ཅིག་གཏོར་སྐྱོན་སོགས་བཏང་ཡོད། དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཡོད། འོ་དེ་འདྲ་སོང་ད་གང་ལྟར་ག་རེ་མེད་ག་ད་ལྟའི་ཆར་ད་ ད་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་རྙོག་དྲ་དེ་ཁ་ལོ་ད་ཅིག་རྦད་དེ་ཉི་མ་ཉི་མ་ལ་ཛ་དྲག་རུ་ཚ་རུ། ཉི་མ་ཉི་མ་ལ་ཁ་ལོ་ད་ཅིག་ཞེད་སྣང་ཚ་རུ་ཚ་རུ་འགྲོ་ཡ་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་སྤྱིར་བཏང་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་གལ་ཆེ་བོ་ཚོ་ལ་གཏོར་སྐྱོན་མང་པོ་ཞེ་པོ་ཞིག་བཏང་གི་རེད་བ། དེ་ནས་དེ་འདྲ་གཏོར་སྐྱོན་བཏང་ནང་ད་དེ་གང་ལྟར་གཏོར་སྐྱོན་ཚོ་ངོས་ནས་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གི་ད་ཅིག་བཟོ་གྲྭ་གལ་ཆེ་བོ་ལྟེ་གནས་གལ་ཆེ་བོ་ད་རུང་གཏོར་སྐྱོན་བཏང་ཐུབ་མི་འདུག་ལབ་རེད། ད་དཔེར་ན་ལྟེ་གནས་གལ་ཆེ་དང་བཟོ་གྲྭ་གལ་ཆེ་ཚོ་རྦད་དེ་རི་གི་འོག་ལ་འདུག་བ། འོ་དེ་འདྲ་དེ་གཏོར་སྐྱོན་བཏང་ལ་ད་ཨ་རི་གི་ཟེར་རྒྱུ་གི་བམ་ཞེ་ན་ཚོ་བ་སར་བང་གལ། བ་སི་ཊར་བང་གལ་ལབ་མཁན་དེ་རིགས་བམ་ཞིག་འདུག་ད་དེ་དགོས་ལབ་རོ། ད་དེ་ཨ་རི་གིས་སྤྲད་མ་སྤྲད་ད་ལྟའི་ཆར་དྲི་བ་ཆེ་བོ་བཞག་གི་འདུག་བ། ད་ཡིན་ན་ཨ་རི་གིས་སྤྲད་མ་སྤྲད་དྲི་བ་དེ་སླེབས་སྐབས་སུ་ད་ད་ལྟའི་ཆར་ཡང་དྲི་བ་གཞན་མ་ཞིག་ག་རེ་སླེབས་ཟེར་ན། ད་ཨ་རི་ད་ད་ལན་ད་ལྟ་ཨི་ཟི་རལ་དང་ཨི་རན་གྱི་དམག་ནང་ལ་འཛུལ་གི་རེད་འཛུལ་གི་མ་རེད་དེ་འདྲ་ཡང་རྙོག་དྲ་དེ་འདྲ་དྲི་བ་ཞེ་པོ་སླེབས་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་ཨ་རི་ད་ལན་ད་ལྟ་ཨི་རན་དང་ཨི་ཟི་རལ་དམག་ནང་ལ་འཛུལ་ཡས་ལ་ཁོས་ཐབས་ཤེས་མང་པོ་བྱས་སོང་། ཡིན་ན་ཐབས་ཤེས་བྱས་ན་ད་ལྟ་བར་དུ་ད་ཨ་རི་འཛུལ་ཡས་འཛུལ་ཡས་དེ་ནས་ཞེད་སྣང་ཚ་གས་འཛུལ་མ་སོང་བ་རོ། དེ་འདྲ་སོང་ད་ད་ལྟའི་ཆར་དེ་འདྲའི་དྲི་བ་ཞིག་སླེབས་ཀྱི་ཡོད་བ། ད་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་སྐད་ཆ་བཤད་སྟངས་མང་པོ་ལ་ལྟ་ཡི་སྐབས་སུ། ད་དེ་རིང་སང་ཉིན་ནང་ལ་ཨ་རི་གང་ལྟར་འདི་ད་ཨི་ཟི་རལ་དང་ཨི་རན་དམག་ནང་ལ་འཛུལ་ཡས་ཉེན་ཁ་ཞེ་པོ་འདུག་བ། ད་འཛུལ་ཡས་ལ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རི་གིས་ནས་ད་ཨི་ཟི་རལ་རོགས་པ་བྱེད་ཡས་གང་ལྟར་བས་ད་ཅིག་གནས་སྟངས་མང་པོ་སླེབས་འདུག་བ། ག་རེ་ཟེར་ན་ད་ད་ལྟའི་ཆར་ཨི་ཟི་རལ་ངོས་ནས་ག་ལ་གང་འཚམ་ཨི་རན་ཏག་ཏག་བཟོ་ཡི་འདུག་བ། ད་ཡིན་ན་ཏག་ཏག་བཟོས་ནང་ད་གི་ད་རུང་གང་ལྟར་ཨ་རི་གི་རོགས་པ་ཞེ་པོ་ཅིག་ཨི་ཟི་རལ་ལ་དགོས་ཡི་འདུག་དེ་འདྲ་སོང་ཙང་གང་ལྟར་ཅིག་རོགས་པ་དེ་དགོས་ཀྱི་ཡོད་བ་ནང་ད་གང་ལྟར་ད་དེ་རོགས་པ་བྱེད་ཡས་དེ་གི་ཁྲོད་ནས་ཨ་རི་ཁོ་རང་ལ་ཁེ་བཟང་ཞེ་པོ་རག་གི་རེད་བ། དེ་འདྲ་སོང་ཙང་ད་ཨ་རི་དེ་ནང་འཛུལ་བའི་གང་ལྟར་བས་ད་ཅིག་རྟགས་མཚན་ཞེ་པོ་ཅིག་སླེབས་འདུག་བ། དཔེར་ན་དང་པོ་དེ་ལ་ད་དཔེར་ན་ཁ་སང་ཚེས་16་ནང་ལ་ད་ཁེ་ན་ཌ་གི་ནང་ལ་G7་གི་ཚོགས་འདུ་ཚོགས་ཡོད་བ། ད་དེ་G7་ཚོགས་འདུ་ཚོགས་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་འགྲོ་ཡོད་པ། ཡིན་ན་ཌོ་ནལ་ཁྲོམ་འགྲོ་ཡོད་ན་རྦད་དེ་གང་ལྟར་ཌོ་ནལ་ཁྲོམ་ལམ་སང་གང་ལྟར་ད་ཅིག་ཁེ་ན་ཌ་ནས་ཚུར་ཨ་རི་ལོག་དགོས་ད་ཆགས་འདུག་ད་དེ་ག་རེ་བྱས་ལོག་དགོས་རེད་ཟེར་ན། ད་ཨི་རན་དང་ཨི་ཟི་རལ་གྱི་དམག་དང་བརྟེན་བྱས་ཁོ་ལམ་སང་ཚུར་ལོག་དགོས་ཆགས་འདུག་བ། ལོག་དགོས་བྱུང་ཆགས་ཙམ་མ་ཡིན་པ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་སྐད་ཆ་བཤད་སྟངས་ཁ་ཤས་ལ་ལྟ་ཡི་སྐབས་སུ་རྒྱ་སྐྱེད་ཀྱི་གང་ལྟར་ཨ་རི་གི་འཛུལ་ཞུགས་བྱེད་ཅིག་ཉེན་ཁ་འདུག་བ། དཔེར་ན་དང་པོ་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ག་རེ་ལབ་ཟེར་ན། ད་གང་ལྟར་ཁ་སང་ཐོ་བ་ནས་གང་ལྟར་ད་ཅིག་ཌོ་ནལ་ཁྲོམ་ཁོ་རང་ངོས་ནས་ཨ་ནི་ཨི་རན་ལ་ཕར་འབྲེལ་བ་ཞེ་པོ་བྱས་ཡང་མ་གང་ལྟར་ཨི་རན་ལ་ཕར་ག་ལ་ད་ཅིག་གནོན་ཤུགས་སུ་ར་ཞེ་པོ་ཞིག་སྤྲད་བྱས་ད་ཨི་རན་དང་ཨ་རི་གཉིས་བར་ལ་ཅིག་གན་རྒྱ་བཞག་གི་ཡོད་བ། ཡང་མ་ག་ལ་ད་ཅིག་གྲོས་ཆོད་བཞག་གི་ཡོད། དེ་རེད་གང་ལྟར་བས་ད་རེ་བ་སུ་ར་མང་པོ་ཞེ་པོ་བརྒྱབ་ཡིན། ད་ཡིན་ན་རེ་བ་བརྒྱབ་པ་ནང་ད་གི་དེ་ལ་ཨི་རན་གྱི་རྩ་བ་ནས་ཉན་མ་སོང་། ད་ཡིན་ན་མ་ཉན་པ་ད་ལྟའི་ཆར་ད་འགྲིག་གི་རེད། འགྲིག་ད་རྡོག་རྡོག་བྱས་ན་གང་ལྟར་བས་དེ་ཁ་ལོ་ད་ཅིག་རྐང་དེ་ཤུགས་ཆེ་རུ་བཏང་ཡིན་པའི་བཟོ་འདྲ། ནི་རྐང་ཤུགས་ཆེ་རུ་བཏང་ཙམ་མ་ཡིན་པ་དཔེར་ན་ཁ་ཟེར་དེ་ཌོ་ནལ་ཁྲོམ་ངོས་ནས་ཉེན་བརྡ་ཞིག་ག་རེ་བཏང་རེད་ཟེར་ན། ད་ཨི་རན་གྱི་རྒྱལ་ས་ཏེ་རན་ནང་ལ་ཡོད་ཀྱོག་གི་ཨི་རན་གྱི་ཕལ་ཆེར་མི་མང་ས་ཡ་10་ཟེར་རུ་ད་དེ་གང་མགྱོགས་མགྱོགས་ཉེན་གཡོལ་ལ་འགྲོ་ལབ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་དེ་རིང་སང་ཉིན་རྒྱལ་སྤྱིའི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡ་ཡི་ད་ཅིག་གང་ལྟར་བས་ད་དེ་བཏང་གི་འདུག་བ། རོ། ད་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་རིང་སྐད་ཆ་བཤད་ཙམ་མ་ཌོ་ནལ་ཁྲོམ་གྱིས་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨ་རིས་དེར་ད་ཅིག་མཁའ་དམག་ནང་སྣུམ་བླུགས་མཁན་དེ་རིང་ད་ཅིག་གནམ་གྲུ་ཆེ་བོ་དང་ཨོ་ཡིལ་ཊེང་ཀར་ལ་གནམ་གྲུ་ཆེ་རུ་ད་དེ་འདྲ་གི་གནམ་གྲུ་ག་ལ་གང་འཚམ་ད་ལྟའི་ཆར་ཁ་ཆེ་ས་ཁུལ་ཕྱོགས་ལ་སླེབས་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་གི་ཅིག་མཚོ་དམག་གི་གྲུ་གཟིངས་ཞེད་སྣང་ཚ་བོ་ད་ད་ལྟའི་ཆར་གང་ལྟར་ད་ཅིག་ཨི་ཟི་རལ་དང་ཁ་ཆེ་ས་ཁུལ་ཕྱོགས་ལ་སླེབས་འདུག་བ། ད་དེ་ཤུལ་ལ་གང་ལྟར་ད་ལྟའི་ཆར་ཨ་རི་གི་ཅིག་གྲ་སྒྲིག་བྱེད་ཀྱི་ཡོད་དེ་རིང་གང་ལྟར་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་ད་རུང་ད་ལྟ་ཌོ་ནལ་ཁྲོམ་ལ་དྲི་བ་ག་རེ་རེད་ཟེར་ན། ད་ད་ལྟ་ཟེར་ལ་ཨི་རན་དང་ཨི་ཟི་རལ་གཉིས་བར་ལ་ད་ཅིག་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་དེ་འདྲ་གི་ཅིག་འདོད་པ་ཡིན་མིན་སྐད་ཆ་དྲིས་སྐབས་སུ་ཁོ་དེ་འདྲའི་འདོད་པ་རྩ་བ་ཉིད་མེད་ལབ་ཡི་འདུག་བ། ད་ཡང་མེད་ན་རྦད་དེ་དམག་མཚམས་རྦད་དེ་བཞག་གི་ཡོད་བ། ཡང་མེད་ན་ཨི་རན་གྱི་ངོས་ནས་ད་ཨ་རི་གི་བསྟན་རྒྱུ་ཆ་རྐྱེན་ཚོ་ཚང་མ་ཁས་ལེན་བྱེད་དགོས་དེ་འདྲའི་སྐད་ཆ་བཤད་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཉི་མ་ཁ་ཤས་ཀྱི་དམག་མཚམས་བཞག་དེ་ལ་ཌོ་ནལ་ཁྲོམ་རྒྱབ་སྐྱོར་མེད་ལབ་ཤུགས་ལ་རྡོག་རྡོག་ད་གང་ལྟར་དམག་དེ་མུ་མཐུད་འགྲོ་ཡ་སྒང་ལ་རྒྱབ་སྐྱོར་བྱེད་ཡ་རེད་བ། རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་གཅིག་བྱས་ན་ཨ་རི་ད་ལྟ་ཨི་ཟི་རལ་དང་ཨི་རན་གྱི་དམག་ནང་འཛུལ་བའི་གང་ལྟར་ད་ཅིག་ཉེན་ཁ་ཞེ་པོ་ཞིག་གང་ལྟར་ཅིག་འདུག་ད་དེ་ཡང་ད་ལྟའི་ཆར་གནས་ཚུལ་ཡོད་ཤེས་པ་ཨ་ནི་ཆབ་སྲིད་སྒང་ལ་དཔྱད་པ་ཞིག་མང་པོ་གི་ལབ་ཡི་འདུག་བ། ད་ག་ད་ལྟ་དེ་ཚོ་དེ་ཨི་ཟི་རལ་ཙམ་མ་ཡིན་པ་ཨ་རི་ལ་རྦད་དེ་གོ་སྐབས་དཔེ་ཡག་པོ་ཞིག་རེད་ལབ། ད་ག་རེ་ཟེར་ན་ད་ལྟ་བར་དུ་ད་ཅིག་ཨི་ཟི་རལ་ངོས་ནས་ཨི་རན་ག་ལ་གང་ཏག་ཏག་བཟོ་ཚར་སོང་བ་རེད་བ། ན་དེ་ཏག་ཏག་བཟོ་ཚར་ཡི་སྐབས་སུ་ད་ཨ་རི་གིས་དེ་ནས་འཛུལ་ཞུགས་ཤུགས་ཆེ་བོ་བྱས་བྱས་རྦད་དེ་ད་ཅིག་ག་ལོ་ད་ཅིག་གང་ལྟར་ཨི་རན་གྱི་གཞུང་དེ་ཏག་ཏག་བཟོ་ཡ་དེ་ཙམ་མ་ཡིན་པ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ཚོ་དང་བཟོ་གྲྭ་ཏག་ཏག་བཟོ་ཐུབ་ན་འདི་ཨ་རི་ལ་ཁེ་བཟང་རག་རེད་བ། དེ་འདྲ་སོང་ཙང་ད་འདི་གོ་སྐབས་ཡག་པོ་ཞེ་པོ་རེད་ཟེར་ན་རེ་ཞིག་ཅག་གང་ལྟར་ད་ཨ་རི་ཡིན་གཅིག་ག་ཅིག་དེ་ནས་འཛུལ་དགོས་ཀྱི་ཡོད་དེ་རེད། གང་ལྟར་བས་ད་བསམ་ཚུལ་བཤད་མཁན་དེ་གང་ལྟར་ཅིག་ཡོང་ད་དེ་རེད། བསམ་ཚུལ་བཤད་མཁན་ཡོང་བ་ནང་ད་གང་ལྟར་ད་ལྟའི་ཆར་ཨ་རི་འཛུལ་བའི་གང་ལྟར་ཅིག་ཉེན་ཁ་ཡོད་པའི་བཟོ་འདྲ་ཅིག་རེད་ཤག་ད་ཡིན་ན་འཛུལ་གི་ཡོད་དམ་དེང་དུས་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་སོང་ད་དེ་ག་ཟེར་དེ། ད་ལྟ་ད་ལྟའི་ཆར་ད་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་གང་ལྟར་དམག་དེ་མཇུག་སྒྲིལ་ལ་ད་ཅིག་ཐབས་ལམ་ཡག་ཤོས་ཡང་མ་གང་ལྟར་ཕེ་ད་ཅིག་གང་ལྟར་ ཁ་ལོ་ད་ཅིག་ཐབས་ལམ་ཡག་ཤོས་འདྲ་བོ་དེ། ད་འདི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ག་ལ་རེད་ཟེར་ན། ད་ཨི་རན་གྱི་ཁེ་ཕན་དེ་སེལ་དགོས་ལབ་རེད། གལ་སྲིད་ཨི་རན་གྱི་ཁེ་ཕན་དེ་སེལ་ཚར་ན་ཨ་ནི་དེ་རྗེས་ནི་དཀའ་ངལ་དེ་མཇུག་སྒྲིལ་གྱི་རེད་ལབ། དེ་རེད། གང་ལྟར་ཡང་སྐད་ཆ་དེ་བཤད་འདུག་འོ་དེ་དེ་ཤུགས་ལ་གཅིག་བྱས་ན། ད་གང་ལྟར་ཨི་ཟི་རལ་གྱིས་ག་ལེ་ག་ལེ་ཨི་རན་གྱི་ཁེ་ཕན་སེལ་ཉེན་ཁ་ཡོད་པའི་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་སེལ་གྱི་ཡིན་ན་སེལ་གྱི་ཡིན་ན་མི་ཐུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ལྟ་ཨི་ཟི་རལ་དང་ད་ལྟ་ཅིག་ཨི་རན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཟེར། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ད་ད་རུང་ད་ལྟ་རྗེས་ལ་ཡང་དེ་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་དེ་རེད་སླེབས་ན་ཡང་ངས་སྐོར་བརྙན་ཐུང་བཟོ་ཡ་ཐབས་ཤེས་ཅིག་བྱས་ནི་དེའི་སྐབས་སུ་ཡང་ཚང་མ་ཅིག་གཟིགས་རོགས་གྱིས། ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ག་ལེ་ག་ལེ་ཡང་རྗེས་ལ་མཇལ་ཡོང་། ཐུགས་རྗེ་གནང་།